རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་བ་ཡིན། ད་ནང་ང་སྐར་མ་ཁ་ཤས་ཅིག་ནང་ལོགས་ལ་ད་ལྟ་བསམ་བློ་འཁོར་ཡ་ཅིག་བཀའ་མོལ་ཞུ་སྙིང་བྲོ་སོང་། དེ་ག་རེ་ཞུ་ཡ་ལབ་ན། ད་ཉེ་བའི་ཆར་ལ་རྒྱ་གར་ནས་རྒྱ་མི་གི་སོ་ཉུལ་བ་ཨ་ནི་བོད་པ་གི་མིང་ཡོད་ཅོག་བློ་བཟང་ཡང་མིན་ན་ལའོ་སང་ཟེར་ཡ་ཅིག་འཛིན་བཟུང་བྱས་པ་དང་། ད་ཁ་སང་རང་ནིའུ་ཡོག་ལ་ཨ་རི་གཞུང་གིས་ཨ་ནི་པད་མ་དར་རྒྱས་ངག་དབང་ཟེར་ཡ་ད་བོད་པའི་མིང་ཡོད་ཅོག་གི་རྒྱ་མིའི་སོ་པ་ཅིག་འཛིན་བཟུང་བྱས་ཡོད་རེད། གནས་ཚུལ་དེའི་ཐོག་ལ་ད་བཀའ་མོལ་ཞུ་ཡ་ཡིན། ཨ་ནི་ད་ཉེ་བའི་ཆར་ལ་ཨ་རི་དང་རྒྱ་གར་ནས་ད་གང་ལྟར་བོད་པ་གི་མིང་ཡོད་ཅོག་གི་རྒྱ་ནག་གི་སོ་པ་ཉུལ་མ་གཉིས་སྔ་རྗེས་ལ་འཛིན་བཟུང་བྱས་པའི་གི་གནད་དོན་དེ། ཨ་ནི་ད་བོད་པ་གི་མིང་ཐོག་ནས་འཛིན་བཟུང་བྱས་པ་མ་ཟད། ཨ་ནི་རྒྱ་གར་དང་ཨ་རི་གི་རྒྱལ་ཡོངས་ཀྱི་གསར་འགྱུར་གྱི་ནང་ལོགས་ལ་ད་བོད་པ་གི་མིང་དེ་གང་ལྟར་ས་ཁྱབ་རྡོ་ཁྱབ་ལ་ཕྱིན་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་ཁོང་གཉིས་བོད་པ་རེད་དང་རྒྱ་མི་རེད། ད་དེ་གནད་འགག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད་དྲན་གྱི་འདུག་དེ་བོད་པའི་ཆེ་མཐོང་དང་བོད་པའི་ཡིད་ཆེས་ལ་འབྲེལ་བ་ཡོད་ཅོག་ཅིག་ཡིན་པའི་རྒྱུ་མཚན་གྱིས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། དེ་བྱས་ནས་ངས་བཀའ་མོལ་འདི་ཞུ་གི་ཡོད། ད་དངོས་ཡོད་གནས་ཚུལ་ཁོང་གཉིས་བོད་པ་རེད་དང་མ་རེད་ལབ་པ་ཡིན་ན། ཁོང་གཉིས་ཀྱི་མིང་དེ་བོད་པ་ཡིན་པ་གང་ཅིག་ལ། ལྷག་པར་དུ་བློ་བཟང་ལབ་ཡ་དེ་གི་གདོང་པ་གི་དབྱིབས་དང་ཤ་མདངས་ཡོངས་རྫོགས་ནས་ད་གང་ལྟར་དཔེ་དེ་100%་རྒྱ་མི་ཅིག་ཡིན་པ་དེ་གསལ་པོ་མཐོང་ཡ་ཡོད་རེད། ད་རྒྱ་མི་གི་གདོང་པ་གི་དབྱིབས་ཨ་ནི་མདངས་ཚང་མ་རྒྱ་མི་རང་ཆགས་བསྡད་ཡོད་རེད། ད་དེ་ནས་མདང་དགོང་འཛིན་བཟུང་བྱེད་ཕྱོགས་ཀྱི་པད་མ་དར་རྒྱས་ལགས་ཀྱི་གདོང་པ་གི་ཤ་མདངས་ལ་བལྟས་པ་ཡིན་ན། གང་ལྟར་བོད་པ་ཁ་གཙང་ཅིག་མིན་པ། ཨ་ནི་ཅིག་རིགས་འདྲིས་པ་གང་ཞིག་ལ་བོད་པ་མ་ཡིན་པ་གི་ད་གདོང་པ་གི་དབྱིབས་དང་ཨ་ནི་རྣམ་པ་ཅིག་མཐོང་ཡ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ང་ཚོ་གིས་ད་ལྟ་རྩད་གཅོད་བྱེད་དགོས་ཡ་གི་གནད་དོན་དང་པོ་དེ་ཁོང་གཉིས་བོད་པ་རེད་དམ་མ་རེད་ལབ་ཡ་གི་གནད་དོན་དེ་རྩད་གཅོད་བྱེད་དགོས་ཡ་དེ་བོད་པའི་ཆེ་མཐོང་དང་བོད་པའི་རྩ་དོན་འཐབ་རྩོད་ལ་ཁྱོན་ཡོངས་ནས་འབྲེལ་བ་ཡོད་རྒྱུ་ཅིག་ངོས་འཛིན་ཞུ་གི་ཡོད། དེའི་རྒྱུ་མཚན་གྱིས་ངས་སྐད་ཆ་འདི་བཤད་ཀྱི་ཡོད། འོ་ན་བོད་པ་མ་ཡིན་པ་ཅིག་ལ་བོད་པ་གི་མིང་བཏགས་བྱས་ནས་རྒྱལ་ཁབ་དེ་ཚོ་ལ་སོ་པ་ཉུལ་མ་བྱེད་བཅུག་ཡ་དེ་རྒྱ་ནག་ལ་ག་རེ་བྱས་ནས་རྒྱུ་མཚན་དང་ཁེ་ཕན་ག་རེ་དང་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེའི་ཐོག་ལ་ང་རང་གིས་ད་ལྟ་དྲན་པ་གཅིག་གཉིས་ཅིག་ཞུས་པ་ཡིན་ན། དང་པོ་དེ་བོད་པ་གི་མིང་ཡོད་པ་ཡིན་ན་གནས་ཡུལ་རྒྱལ་ཁབ་ཨ་རི་ཡིན་ན་འདྲ་རྒྱ་གར་ཡིན་ན་འདྲ་དེ་ཚོ་གིས་དོགས་པ་ཉུང་བ་དང་ཡིད་ཆེས་མང་བ་བྱེད་པའི་རྒྱུ་མཚན་གྱིས། ཨ་ནི་ཁོང་ཚོ་ལ་སོ་པ་ཉུལ་མ་བཟོ་ཡ་གི་གོ་སྐབས་མང་བ་དང་ཁོར་ཡུག་རྒྱ་ཆེ་ཡ། ཨ་ནི་སྟབས་བདེ་ཡ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བོད་པ་གི་མིང་བཏགས་བྱས་ནས་དེ་འདྲ་གི་སོ་པ་ཉུལ་མ་གཏོང་བ་ཅིག་ཡིན་ཆོག་གི་རེད། གནད་དོན་གཉིས་པ་དེ་འོ་ན་ཐད་ཀར་བོད་པ་ཅིག་མ་གཏོང་བ་བྱས་བྱས་ནས་རྒྱ་མི་ཅིག་ལ་བོད་པ་གི་མིང་བཏགས་བྱས་ནས་གཏོང་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་དྲི་བ་ཅིག་རེད། བོད་པ་གི་སོ་པ་ཉུལ་མ་ད་ལྟ་བར་དུ་གཏོང་མ་མྱོང་རེད་པས་ཟེར་ན་གཏོང་མྱོང་ཡོད་རེད། རྒྱ་ནག་གཞུང་གིས་བོད་པ་རང་གི་མི། དེ་གཏོང་བ་ནང་ལོགས་ནས་བོད་པ་ཁག་ཅིག་རྒྱ་གར་ནས་རང་གཞུང་བདེ་སྲུང་ལས་ཁུངས་དང་རྒྱ་གར་གཞུང་གིས་རྩད་གཅོད་བྱས་བྱས་ནས་ཕར་གློད་པ་བྱུང་ཡོད་རེད། ཨ་ནི་ཡོ་རོབ་རྒྱལ་ཁབ་དེ་བ་ནས་གང་ལྟར་བོད་པ་གི་སོ་པ་ཉུལ་མ་དེ་འདྲ་གནས་ཡུལ་རྒྱལ་ཁབ་སོ་སོ་གིས་འཛིན་བཟུང་བྱས་པའི་གནས་ཚུལ་ཡང་བྱུང་ཡོད་རེད། ཡིན་ན་ལས་རྒྱ་མི་གཅིག་ལ་བོད་པ་གི་མིང་བཏགས་བྱས་ནས་གཏོང་དགོས་ཡ་གི་རྒྱུ་མཚན་དེ་བོད་པ་གི་སོ་པ་ཉུལ་མ་དེ་ཚོ་ལ་གང་ལྟར་རྒྱ་ནག་གཞུང་གིས་རྒྱ་མི་ཁོ་རང་ནང་བཞིན་གྱི་ཡིད་ཆེས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་རེད། རྒྱ་མིའི་སོ་པ་ཉུལ་མ་བྱེད་མཁན་རྒྱ་མིའི་རྒྱུག་ཁྱི་བྱེད་མཁན་ཁྱེད་རང་ཚོ་ག་རེ་ཧ་གོ་དགོས་རེད་ལབ་ན། ཁྱེད་ཚོ་ལ་རྒྱ་ནག་གི་དངུལ་གྱི་ཁེ་ཕན་གོ་ས་གི་ཁེ་ཕན་མཐུན་རྐྱེན་ག་རེ་མི་དགོས་ག་རེ་ཁ་མཁས་པོ་ག་རེ་མི་དགོས་ག་རེ་བཤད་པ་ཡིན་ན། ཁྱེད་རང་ཚོ་ལ་རྒྱ་ནག་གཞུང་གིས་ཆ་ཚང་ཡིད་ཆེས་ཀྱི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། རྒྱ་ནག་གཞུང་གིས་ཁྱེད་ཚོ་བེད་སྤྱོད་གཏོང་བ་དང་མཉམ་དུ་ཁྱེད་རང་ཚོ་ལ་གད་མོ་ཤོར་འདོད་རེད། ག་རེ་བྱས་ནས་ལབ་ན། ཁྱེད་རང་ཚོ་གིས་སོ་སོའི་རྒྱལ་ཁབ་བཙོང་དགོས་རེད། སོ་སོའི་མི་རིགས་བཙོང་དགོས་རེད། རྩ་དོན་བཙོང་དགོས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་གི་སོ་པ་ཉུལ་མ་བྱེད་མཁན་ཁྱེད་རང་ཚོ་ལ་གནས་སྐབས་ཁེ་ཕན་གྱི་རེ་བ་རག་གི་ཡོད་པ་ཡིན་ན། འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཁྱེད་རང་ཚོ་གི་ཕ་མེས་ཡང་མེས་ལ་ཞབས་འདྲེན་ཞུ་དགོས་རེད། མི་རིགས་ལ་ཞབས་འདྲེན་ཞུ་དགོས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་ལ་ཆ་ཚང་བའི་ཡིད་ཆེས་ཀྱི་རྒྱ་ནག་གིས་ནམ་ཡང་བྱེད་ཀྱི་མ་རེད། མདུན་ནས་ཁྱེད་རང་ཚོ་ལ་རྒྱ་ནག་གི་ཁེ་ཕན་བཤད། ཁེ་ཕན་རྒྱལ་ཁ་མཁས་པོ་བཤད་དགོས་པ་ཡིན་ན། རྒྱབ་ནས་ཁྱེད་རང་ཚོ་ལ་རྒྱ་ནག་གི་གད་མོ་བགད་བྱས་ནས་འཕྱ་ལད་རྒྱབ་བྱས་ནས་བསྡད་ཡོད་རེད། དེ་ཁྱེད་རང་ཚོ་རྒྱ་མིའི་སོ་པ་ཉུལ་མ་བྱེད་མཁན་རྒྱ་མིའི་རྒྱུག་ཁྱི་བྱེད་མཁན་དེ་ཚོ་ཧ་གོ་དགོས་རེད། དེ་ངས་ད་ད་ཞོར་ལ་བཤད་སྙིང་བྲོ་སོང་། དེ་ནས་རྒྱ་ནག་གིས་གང་ལྟར་ཁྱེད་རང་ཚོ་ལ་ཡིད་ཆེས་བྱེད་ཀྱི་མེད་པ་ནང་བཞིན། ད་གང་ལྟར་རྒྱ་མི་གཅིག་ལ་ཨ་ནི་བོད་པའི་མིང་བཏགས་བྱས་ནས་རྒྱ་ནག་གཞུང་གིས་ཨ་ནི་སོ་པ་ཉུལ་མ་གཏོང་གི་ཡོད་པ་དེ། ད་རྒྱ་ནག་ལ་གང་ལྟར་བོད་པའི་མིང་དེ་བེད་སྤྱོད་གཏོང་བྱས་ནས་ཨ་ནི་ད་ཁེ་ཕན་ཅིག་སྒྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད། དེ་བྱེད་དགོས་ཀྱི་རྒྱུ་མཚན་དེ་ངས་བཤད་པ་ནང་བཞིན་བོད་པ་གི་སོ་པ་ཉུལ་མ་ཅིག་ལ་རྒྱ་མིའི་ནང་བཞིན་གྱི་ཡིད་ཆེས་མེད་པའི་རྒྱུ་མཚན་གྱིས་ཨ་ནི་ཆེད་མངགས་ཨ་ནི་གནད་དོན་གལ་ཆེན་པོ་དེ་འདྲ་ལ་ཨ་ནི་རྒྱ་མི་རང་བཏང་གི་ཡོད་པ། ཨ་ནི་དེ་ཡང་བོད་པའི་མིང་ཐོག་ནས་གཏོང་གི་ཡོད་པ་དེ་གནད་དོན་གཉིས་པ་རེད་དྲན་འདུག་གནད་དོན་གསུམ་པ་དེ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པ་གཅིག་གིས་སོ་པ་ཉུལ་མ་བྱས་པ་ཡིན་ན་བོད་པ་ནང་ཁུལ་ལ་དོགས་པ་ཉུང་བ་བྱེད་ཀྱི་རེད། ག་རེ་བྱེད་ལབ་ན་ང་ཚོ་བོད་པ་གཅིག་གིས་ཞེ་པོ་སྡུག་ཅག་བྱས་བྱས་ནས་ཅིག་མངོན་གསལ་དོད་པོ་གི་ ད་སྡུག་ཅག་བྱས་པ་གི་ང་ཚོ་ལ་གནས་ཚུལ་འདྲ་བོ་ཅིག་རག་ན་མ་གཏོགས་བོད་པ་ཅིག་གིས་བོད་པ་ལ་དོགས་པ་རྣམ་རྟོག་བྱེད་ཀྱི་མ་རེད། ཡིད་ཆེས་བྱེད་ཀྱི་རེད། རྩ་དོན་འཐབ་རྩོད་ཐོག་ནས་ཡིན་ན་སྐད་ཆ་བཤད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་བོད་པ་ཅིག་གི་མིང་ཅིག་གི་ཐོག་ནས་སོ་པ་ཉུལ་མ་གཏོང་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་འཛུལ་ཡག་གི་གོ་སྐབས་མང་བ། གནས་ཚུལ་རག་ཡག་གི་གོ་སྐབས་མང་བ། ཁོར་ཡུག་རྒྱ་ཆེ་ཡོད་པའི་རྒྱུ་མཚན་གྱིས་ཕྱོགས་མང་པོ་གི་ཁེ་ཕན་ལ་བསམ་བློ་གཏོང་བྱས་ནས་རྒྱ་མི་དེ་ཚོ་ལ་བོད་པའི་མིང་བཏགས་བྱས་ནས་གཏོང་བ་ཡིན་ཆོག་གི་རེད། དེ་ནས་གནས་ཚུལ་བཞི་པ་དེ་རྒྱ་ནག་གི་རྒྱ་མི་ལ་བོད་པའི་མིང་བཏགས་བྱས་ནས་རྒྱལ་ཁབ་གཞན་དག་ལ་སོ་ཉུལ་བྱེད་བཅུག་ཡ་དེ། གནས་ཡུལ་རྒྱལ་ཁབ་དེ་ཚོ་གིས་བོད་པ་ལ་མཐོང་དང་ཆ་འཇོག་བོད་པ་ལ་ཡིད་ཆེས་བརླག་བཅུག་ཡ་གི་ཆེད་དུ་ཆེད་མངགས་རྒྱ་ནག་གཞུང་གིས་རྒྱ་མིའི་སོ་ཉུལ་བ་དེ་ཚོ་ལ་བོད་པའི་མིང་བཏགས་བྱས་ནས་གཏོང་གི་ཡོད་པ་དེ་ད་གནད་དོན་ཆེ་ཤོས་ནང་གི་ཆེ་ཤོས་དེ་འདི་རེད། ངས་དེ་རིང་བཀའ་མོལ་ཞུ་དགོས་ཀྱི་རྒྱུ་མཚན་དེ་དེ་ག་རང་རེད། ཁོང་ཚོ་གིས་ཡིན་པ་རྒྱ་མི་ཡིན་པ་ལ་སོ་པ་ཉུལ་མ་གི་ལས་ཀ་སྡུག་ཅག་དེ་ཚོ་བོད་པའི་མིང་ཐོག་ནས་བྱེད་ཀྱི་ཡོད། ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན། གནས་ཡུལ་རྒྱལ་ཁབ་ཨ་རི་ཡིན་ན་འདྲ། ཡོ་རོབ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། དེ་ཚོ་ལ་བོད་པ་ལ་ད་ལྟ་མཐོང་དང་ཆ་འཇོག་ཡིད་ཆེས་ཀྱི་ཡོད། གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་གི་གང་ལྟར་རྩ་དོན་འཐབ་རྩོད་ཀྱི་ཆེད་དུ་བློས་གཏོང་བྱས་པ་དེ་མ་རྩ་ལ་བཞག་པའི་ཐོག་ནས་བོད་པའི་སྤྱི་ཚོགས་དང་བོད་པའི་མི་ལ་གང་ལྟར་གནས་ཡུལ་རྒྱལ་ཁབ་དེ་ཚོ་གི་མཐོང་དང་ཆ་འཇོག་ཡིད་ཆེས་ཅིག་བྱས་བསྡད་ཀྱི་ཡོད་རེད་བ། རྩ་དོན་འཐབ་རྩོད་ཀྱི་ཐོག་ནས། ད་དེའི་ཡིད་ཆེས་དེ་རྩ་དོན་འཐབ་རྩོད་ཀྱི་ཐོག་ནས་མི་གཞི་གི་ཐོག་ནས་གང་ལྟར་བོད་པའི་སྤྱི་ཚོགས་དང་བོད་པའི་མི་རིགས་མི་ལ་གནས་ཡུལ་རྒྱལ་ཁབ་དེ་ཚོ་གི་མཐོང་དང་ཆ་འཇོག་ཡིད་ཆེས་བརླག་བཅུག་ཡག་གི་ཆེད་དུ་སོ་པ་ཉུལ་མ་གི་ལས་ཀ་སྡུག་ཅག་དེ་ཚོ་བོད་པའི་མིང་ཐོག་ནས་སྒྲུབ་ཀྱི་ཡོད་པ་དེ་ད་གནད་དོན་ཆེ་ཤོས་ནང་གི་ཆེ་ཤོས། ང་ཚོ་གི་ཞིབ་འཇུག་དགོས་ཡག་དང་བློ་འཚབ་ཆེ་ཤོས་དགོས་ཡག་གི་གནད་དོན་དེ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་བཀའ་མོལ་འདི་ཞུ་གི་ཡོད། དཔེར་ན་ཁ་སང་ཨ་རི་གི་ནིའུ་ཡོག་ནས་འཛིན་བཟུང་བྱེད་ཕྱོགས་ཀྱི་པད་མ་དར་རྒྱས་ཁོ་རང་ཨ་རི་ལ་དང་པོ་སྐྱབས་བཅོལ་ཞུ་བའི་སྐབས་ལ་ཁོ་རང་བོད་པ་ཡིན་ལབ་པ་ཙམ་དུ་མ་ཟད་རྒྱ་ནག་གཞུང་གིས་ཁོ་ལ་མནར་གཅོད་གཏོང་མྱོང་ཡོད། ཕར་འགྲོ་བ་ཡིན་ན་ལས་རྒྱ་ནག་གཞུང་གིས་འཛིན་བཟུང་དང་མནར་གཅོད་ཀྱི་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྐྱབས་བཅོལ་སྤྲད་རོགས་ལབ་བྱས་ནས་ཁོས་ལབ་པ་ནང་བཞིན་ཨ་རིའི་གཞུང་གིས་ཡིད་ཆེས་བྱེད་བྱས་ནས་ཁོ་ལ་གང་ལྟར་བོད་པའི་མིང་ཐོག་ནས་སྐྱབས་བཅོལ་སྤྲད་ཡོད་རེད། ད་དེ་རིང་དཔེར་ན་པད་མ་དར་རྒྱས་ཀྱི་བཟོ་འདྲ་བོ། ཡོ་རོབ་ནང་ལོགས་ལ་ད་ལོ་ཁ་ཤས་སྔོན་ལ་བྱུང་བ་རེད། དེ་ག་ནང་བཞིན་རྒྱ་གར་ལ་བྱུང་བ་རེད། ད་དེ་འདྲ་གི་གནས་ཚུལ་བོད་པ་གི་མིང་ཐོག་ནས་མང་མང་བྱུང་བ་ཡིན་ན་མ་འོངས་པ་རྒྱ་གར་ཨ་རི་ཡོ་རོབ་གཙོས་པའི་གི་རྒྱལ་ཁབ་དེ་ཚོ་གིས་བོད་པའི་གི་དངོས་ཡོད་གནས་ཚུལ་བོད་ནང་ལོགས་ལ་དཀའ་སྡུག་མནར་གཅོད་མྱོང་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཚུར་བྲོས་བྱོལ་ལ་ཕེབས་ཡོད་མཁན་གྱི་ཆབ་སྲིད་བཙོན་པ་ཟུར་པ་ནས་གཙོས་པའི་བོད་པ་གི་མི་མང་ད་གནས་ཡུལ་རྒྱལ་ཁབ་དེ་ཚོ་ལ་སྐྱབས་བཅོལ་ཞུ་ཡ་དང་བོད་པའི་རྩ་དོན་ཐོག་ཏུ་འཐབ་རྩོད་ཐོག་ནས་ཞུ་སྐུལ་བྱེད་ཡ་ལ་གནས་ཡུལ་རྒྱལ་ཁབ་དེ་ཚོ་གི་ཡིད་ཆེས་ཆུང་རུ་འགྲོ་ཡ། ཆེ་མཐོང་ཉུང་རུ་འགྲོ་ཡ། གང་ལྟར་ད་དེ་འདྲ་གི་དོ་ཕོག་ཆེན་པོ་ཡོང་གི་རེད་དྲན་འདུག་མ་འོངས་པ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་བཀའ་མོལ་འདི་དོ་ནན་པོ་བྱས་ནས་ང་རང་གི་ཚོར་བ་རྣོན་པོ་ཅིག་གི་ཐོག་ནས་བཀའ་མོལ་འདི་སོ་སོའི་བོད་རིགས་སྤུན་ཟླ་ལྷག་པར་དུ་བོད་གཞུང་ལ་ཞུ་གི་ཡོད། ངས་དེ་རིང་གི་བཀའ་མོལ་འདི། ད་ད་ལོའི་ལོ་འདི་ལ་སྔ་རྗེས་ལ་གང་ལྟར་བོད་ཀྱི་རྩ་དོན་དང་ད་བོད་མི་ལ་རྒྱབ་སྐྱོར་ཆེ་ཤོས་བྱེད་མཁན་གྱི་རྒྱལ་ཁབ་རྒྱ་གར་དང་ད་ཨ་རི་གཉིས་ཀྱི་ནང་ལོགས་ལ་བོད་པ་གི་མིང་ཐོག་ནས་རྒྱ་ནག་གི་སོ་པ་ཉུལ་མ་གཉིས་བོད་པའི་མིང་ཅིག་གི་ཐོག་ནས་སོ་པ་ཉུལ་མ་སྔ་རྗེས་ལ་ཐོན་པའི་གནས་ཚུལ་འདི་སྤྱིར་བཏང་གི་སོ་པ་ཉུལ་མ་ཅིག་འཛིན་བཟུང་བྱས་པའི་གི་གནད་དོན་ཆགས་ཡོད་མ་རེད། ང་ཚོ་ལ་འདི་ཕྱོགས་མང་པོ་ནས་བལྟ་དགོས་ཡག་གི་གནད་དོན་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་འདིའི་ཐད་ལ་རྩད་གཅོད་ཞིབ་འཇུག་མཐར་ཕྱིན་པ་ཅིག་བྱེད་དགོས་ཡ། དེ་ད་ང་ཚོས་ཁྱོན་ཡོངས་ནས་གནས་ཡུལ་རྒྱལ་ཁབ་དེ་ཚོ་ལ་བོད་པའི་རྩ་དོན་འཐབ་རྩོད་ལ་ཡིད་ཆེས་བྱེད་དང་མ་བྱེད། བོད་པ་གི་མི་ལ་ཡིད་ཆེས་བྱེད་དང་མ་བྱེད། ད་དེ་ཚོ་གི་གནད་དོན་མང་པོ་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། ད་འབྲེལ་ཡོད་ལྡི་ལིའི་དོན་གཅོད་དང་ལྡི་ལི་གི་རྒྱ་འཐུས་ཡིག་ཚང་དང་ས་གནས་འགོ་འཛིན། དེ་ག་ནང་བཞིན་བྱང་ཨ་རི་གི་དོན་གཅོད་དང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་གི་ད་གང་ལྟར་ང་ཚོ་སྤྱི་སྒེར་ཚང་མ་གི་ད་མི་སྣ་དེ་གཉིས་དེ། བློ་བཟང་ལབ་ཡ་དེ་དང་པད་མ་དར་རྒྱས་ལབ་ཡ་དེ་གཉིས་དངོས་གནས་ཀྱི་བོད་པ་ཅིག་རེད་དང་མ་རེད། ད་ང་ཚོ་གི་རྩད་གཅོད་ཁ་གསལ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། གནས་ཚུལ་དེ་རྩད་གཅོད་ཁ་གསལ་པོ་ཞེ་པོ་ཅིག་བྱེད་བྱས་ནས་བོད་པ་མ་ཡིན་པའི་བདེན་དཔང་ཅིག་རག་པའི་རྗེས་ལ་དེ་བརྒྱུད་ལམ་ཁག་ལ་ང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བདེན་དོན་ར་སྤྲོད་བྱེད་དགོས་དེ་མ་འོངས་པ་གནས་ཡུལ་རྒྱལ་ཁབ་དེ་ཚོ་ལ་བོད་པའི་མི་དང་བོད་པའི་རྩ་དོན་འཐབ་རྩོད་ལ་ཆེ་མཐོང་དང་རྒྱབ་སྐྱོར་རག་དང་མི་རག་ལ་ད་འབྲེལ་བ་ཤུགས་ཆེན་པོ་ཡོད་པ་བཅས་ལ་ང་རང་གིས་ངོས་འཛིན་དང་བློ་འཚབ་བྱེད་ཀྱི་ཡོད། ལྷག་པར་དུ་རང་གཞུང་བདེ་སྲུང་ལྷན་ཁང་གི་ངོས་ནས་འདིའི་ཐད་ལ་བདའ་འདེད་དང་རྩད་གཅོད་དང་བརྒྱུད་རིམ་འབྱུང་ཁུངས་ག་རེ་ཡིན་པ་དེ་བོད་པའི་སྤྱི་ཚོགས་ལ་ལན་གསལ་བོ་ཅིག་གནང་དགོས་ཡག་གི་འགན་ཡོད་རེད་དྲན་གྱི་འདུག་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་བཙུགས་པའི་ཤིང་དང་བརྐོས་པའི་མི་ལབ་པ་ནང་བཞིན་འདིའི་ཐད་ལ་འདོར་དུ་མེད་པའི་མ་མཐའ་གི་བཟང་སྤྱོད་ཀྱི་འགན་འཁྲི་ཅིག་ཡོད་པ་དེ་དེ་རིང་གསལ་པོ་བྱས་ནས་དྲན་སྐུལ་ཞུ་གི་ཡོད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ལས་རྒྱལ་ཁབ་སོ་སོ་གི་གཞུང་དེ་གི་བདེ་སྲུང་ལྷན་ཁང་ལབ་ཡ་དེ་ག་རེ་རེད་ལབ་ན་སོ་སོའི་སྤྱི་ཚོགས་ལ་བདེ་འཇགས་ཡོང་དང་མི་ཡོང་། སོ་སོའི་སྤྱི་ཚོགས་ནང་ལོགས་ལ་རྒྱལ་ཁབ་གཞན་དག་གི་སིམ་འཛུལ་ཡོང་དང་མི་ཡོང་། ད་དེ་ཚོའི་གནད་དོན་དེ་ཚོ་ལ་འགན་ཁུར་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་ངེས་པར་དུ་འདིའི་ཐད་ལ་རྩད་གཅོད་དང་བདའ་འདེད་དང་དེའི་བརྒྱུད་རིམ་ནས་བཅས་པ་ བོད་པའི་རྒྱ་ཆེའི་མི་མང་ལ་ལན་གསལ་པོ་ཅིག་གནང་དགོས་ཡ་དེ་འགན་ཡོད་རེད་ཟེར། ངས་དེ་གུས་བཀུར་ཆེན་པོ་གི་ཐོག་ནས་ཞུ་གི་ཡོད། དེ་ག་ནང་བཞིན་ལོ་ཁ་ཤས་ཀྱི་སྔོན་ལ་ད་ཡོ་རོབ་དུ་བ་ནས་བོད་པ་རང་ཨ་ནི་རྒྱ་ནག་གི་སོ་པ་མིང་ཐོག་ནས་འཛིན་བཟུང་བྱས་པ་རེད། དེ་ཚོ་བོད་པ་རང་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་དེ་རྡ་རམ་ས་ལ་ལ་བསྡད་པའི་སྐབས་ལ་ང་ཚོ་གི་མཐོ་རིམ་མི་སྣ་དེ་འདྲ་དང་ལོ་མང་པོ་ལ་འབྲེལ་བ་ཡོད་པ་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཐོན་ཡོད་རེད། ཤེས་མཁན་བྱུང་ཡོད་རེད་དེ། བདེ་སྲུང་ལས་ཁུངས་ཀྱི་ངོས་ནས་དེའི་ཐད་ལ་ད་བར་ལ་མང་ཚོགས་ལ་ཅིག་འདི་དང་འདི་རེད་ལབ་ཡ་གི་ཨ་ནི་ཅིག་གསལ་བཤད་ཅིག་གནང་བ་ཅིག་ང་རང་གི་ངོས་ནས་མཐོང་དུས་རྩ་བ་ཉིད་ནས་མེད། དེ་ག་ནང་བཞིན་ཉེ་བའི་ཆར་ལ་བོད་པའི་དགེ་འདུན་པ་ཁག་ཅིག་ད་ད་ལྟ་གོང་ལ་བཤད་པ་ནང་བཞིན་བློ་བཟང་བློ་བཟང་ལབ་ཡ་དེ་འཛིན་བཟུང་བྱས་པའི་བརྒྱུད་རིམ་ནང་ལོགས་ལ་བོད་པའི་དགེ་འདུན་པ་ཕལ་ཆེར་དྲུག་བདུན་ཅིག་གི་མིང་མར་བཏོན་ནས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡོངས་གྲགས་ཆགས་ཚར་བ་རེད། དེ་ཚོའི་གནད་དོན་དེ་ཚོ་དངོས་གནས་དགེ་འདུན་པ་དེ་ཚོ་སོ་པ་ཉུལ་མ་རེད་དམ་མ་རེད། ཡང་མིན་ན་རྒྱ་མིའི་སོ་ཉུལ་དེ་གས་ད་ག་སེ་གནས་ཚུལ་བཟོས་བཞག་རྒྱུ་རེད། དེ་ག་རེ་རེད། དེ་ཚོ་ཡང་རྩད་གཅོད་གསལ་པོ་ཞེ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དངོས་གནས་ཀྱི། དངོས་བདེན་ཡིན་དང་མིན། གལ་སྲིད་དངོས་བདེན་ཡིན་པ་ཡིན་ན་མི་དེ་ཚོ་གི་མི་དྲུག་བདུན་དེ་དགེ་འདུན་པ་དྲུག་བདུན་དེ་གི་པར་དང་ལོ་རྒྱུས་ནས་བཅས་པ་མར་སྤྱི་ཚོགས་ནང་ལ་ཕྱིར་བསྒྲགས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། དེ་གནང་དགོས་དེ་བོད་པ་ནང་ཁུལ་ལ་ད་གལ་སྲིད་དེ་ཕྱིར་བསྒྲགས་མ་གནང་བྱས་དེ་འདྲ་ཅིག་བཞག་བཞག་པ་ཡིན་ན་མིང་དེ་དང་འདྲ་བོ་འདྲ་བོ་ཡོད་རྒྱུ་དེ་ཚོ་ལ་ཨ་ནི་དགོན་པ་ནང་ཁུལ་ལ་དོགས་པ་བྱེད་དགོས་ཀྱི་གནས་ཚུལ་ཆགས་ཀྱི་རེད་བ། སྤྱི་ཚོགས་ནང་ལོགས་ལ་དོགས་པ་བྱེད་དགོས་ཀྱི་གནས་ཚུལ་ཆགས་ཀྱི་རེད་བ། ད་ལྟ་ནས་དགོན་པ་གྲྭ་ཚང་དེ་ཚོ་ལ་ཅིག་དོགས་གཞི་བྱེད་ཡ་དང་ཨ་ནི་ཅིག་ནང་ཁུལ་ལ་ད་ཅིག་རྩོད་གླེང་གི་བཟོ་འདྲ་བོ་འགོ་ཚུགས་ཚར་སོང་བ། གནས་ཚུལ་དེ་ཚོ་དང་འབྲེལ་བའི་ཐོག་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ག་རེ་ཡིན་པ་དེ་མར་སྤྱི་ཚོགས་ནང་ལོགས་ལ་པར་དང་ལོ་རྒྱུས་ནས་བཅས་པ་གསལ་པོ་བཟོ་ཐུབ་པ་ཡིན་ན་ཨ་ནི་ནང་ཁུལ་ལ་ཅིག་དེ་འདྲ་གི་མིང་འདྲ་བོ་ཡོད་རྒྱུ་དང་ཨ་ནི་དགོན་པ་གྲྭ་ཚང་དེ་ཚོ་ལ་དོགས་པ་བྱེད་མ་དགོས་ཡ། ཨ་ནི་དཀར་ནག་གསལ་པོ་བཟོ་ཐུབ་པ་ཡིན་ན་ད་ལྟའི་རྙོག་གླེང་གི་བསམ་ཚུལ་དེ་ཞི་འཇགས་ཐུབ་པ་མ་ཟད་མ་འོངས་པ་ཡིན་པ་ཡིན་ན་ལས། ར་བསྲེགས་ན་ལུག་འདར་ཟེར་བའི་དཔེ་ནང་བཞིན་སྤྱི་ཚོགས་ཁྱོན་ཡོངས་ལ་ཅིག་ལམ་སྟོན་དང་སྟངས་འཛིན་གྱི་དྲན་སྐུལ་དང་ལམ་སྟོན་ཡག་པོ་ཅིག་ཆགས་ཀྱི་རེད་དྲན་འདུག་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོ་གི་འདི་འདྲ་བྱས་བྱས་ནས་དགོངས་དག་སོ་པ་ཉུལ་མ་བྱས་པ་ཡིན་ན་ལས། འདི་འདྲ་བྱས་ནས་གཞུང་གི་ངོས་ནས་བདའ་འདེད་དང་རྩད་གཅོད་ཀྱི་རྣམ་འགྱུར་འདྲ་བོ་དེ་སྤྱི་ཚོགས་ནང་ལ་མེད་དུས་ཙམ་པ་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ངན་པ་རྒྱ་ཡན་འདྲ་བོ་ཅིག་ཆགས་བྱས་ནས་དེ་འདྲ་མང་རུ་མང་རུ་འགྲོ་ཡ་གི་དཀའ་ངལ་དང་ཉེན་ཁ་ཅིག་ང་རང་ངོས་ནས་མཐོང་བསྡད་ཀྱི་འདུག་སྤྱིར་བཏང་ནས་བོད་པའི་མིང་ཐོག་ནས་རྒྱ་ནག་དང་ངན་འབྲེལ་བྱེད་མཁན་ད་ཇེ་མང་དང་ཇེ་མང་འགྲོ་ཡ་འདི་ང་ཚོ་གི་ལོ་མང་པོ་རིང་གི་སྲིད་བྱུས་ནོར་འཁྲུལ་ཅན་དེ་དང་འབྲེལ་བ་ཡོད་པ། ལྷག་པར་དུ་2002ནས་རྒྱ་ནག་ལ་ངོ་སྲུང་སྟོན་མཁན་གྱི་གང་ལྟར་དགྲ་གཉེན་དབྱེ་བ་མེད་པའི་ཁ་ཕྱོགས་ནོར་འཁྲུལ་ཅན་དེ་གི་འོག་ནས་ད་2013དེའི་གཡས་གཡོན་ལ་རྒྱ་ནག་ལ་ངོ་རྒོལ་བྱས་ན་སྡུག་ཅག་ཡིན་པ་དང་། ཨ་ནི་རྒྱ་ནག་ལ་འབྲེལ་བ་བཞག་མཁན་དེ་ཚོ་ཡག་པོ་ཡིན་པ་གི་ཁོར་ཡུག་ཅིག་ང་ཚོ་གིས་བཟོས་པའི་རྒྱུ་མཚན་གྱིས་དེའི་འོག་ནས་ཁྲིད་དང་ངོ་ཚ་དང་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་མེད་ཅོག་གི་བོད་མི་དེ་ཚོ་ལ་དེ་ནི་རྒྱ་བོད་བར་ལ་རྒྱལ་ཚོང་དང་སྐབས་འཚོལ་བ་གི་གོ་སྐབས་དེ་མང་རུ་མང་རུ་སོང་ཡོད་རེད། དེ་སོང་ཡོད་པ་དེ་ང་ཚོ་གི་གང་ལྟར་སྲིད་ཇུས་ཀྱི་ནོར་བའི་རྒྱུ་མཚན་གྱིས་ཁོང་ཚོ་ལ་དེའི་གོ་སྐབས་དང་ཁོར་ཡུག་དེ་རག་ཡོང་གི་ཡོད་རེད། ད་ཨོ་སི་ཁྲུ་ལི་ཡ་ལ་བྱུང་སོང་། ཆབ་སྲིད་བཙོན་པ་གི་ཟུར་པ་གི་མིང་ཐོག་ནས་ཕོ་བ་ལ་གཞུང་གི་ཕར་གཏོང་། ཕོ་བ་ལ་ཕར་གཏོང་ཚར་དུས་རྒྱ་མི་དང་ཨ་ནི་མཐུན་འབྲེལ་གྱི་ཚོགས་པ་སྒྲིག་འཛུགས་དེ་འདྲ་བཙུགས་བྱས་ནས་དེ་ཚོ་གི་གཞུང་ལ་ངོ་ལོག་རྒྱབ་རྒྱབ་བྱས་ནས་རྒྱབ་བྱས་ནས་རྒྱ་ནག་དང་འབྲེལ་བ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ག་རེ་ལབ་དགོས་རེད། ཨ་ནི་རྒྱ་ནག་དང་འབྲེལ་བ་བྱེད་ཡ་དེ་གཞུང་གི་སྲིད་ཇུས་རེད། དེ་བྱས་ནས་ང་ཚོ་གཞུང་གི་བྱེད་ཆོག་གི་ཡོད་ན་སྒེར་གྱི་བྱེད་ཡ་གི་འགན་དང་ཐོབ་ཐང་ཡོད་རེད་ལབ་བྱས་ནས་དེ་འདྲ་གི་སྐད་ཆ་བཤད་པ་དེ་འདྲ་བྱུང་སོང་ཨ། དེ་བྱེད་དུས་དེ་ཚོ་ང་ཚོ་གི་ནོར་འཁྲུལ་ལ་ནོར་འཁྲུལ་ཡོ་བསྲང་ང་ཚོའི་ངོས་ནས་བྱེད་དགོས་ཀྱི་རེད་དྲན་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ནོར་འཁྲུལ་དེ་ཚོ་གི་འོག་ནས་ང་ཚོའི་ནང་ལོགས་ལ་སོ་པ་ཉུལ་མ་དང་རྒྱ་ནག་གི་རྒྱུག་ཁྱི་བྱེད་མཁན་མང་རུ་སོང་ཡོད་རེད། དེ་དངོས་ཡོད་གནས་ཚུལ་ལོ་རྒྱུས་རང་རེད་ད། ང་དེ་ཤེས་བྱས་ནས་དཀའ་ཉེན་ཕོག་གི་ཡོད་པ་ཡིན་ན་ལས་རྩ་དོན་འཐབ་རྩོད་ཅིག་གི་ཆེད་དུ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་གསལ་པོ་བྱས་ནས་དེ་བཟོ་དེ་དྲན་སྐུལ་ཞུ་གི་ཡོད། བརྒྱུད་རིམ་དེ་ནི་ད་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་བཙན་བྱོལ་ནང་ལོགས་ཀྱི་ཤེས་ཡོན་པའི་གྲས་ད་རེ་བ་བྱེད་ས་དེ་འདྲ་གི་ཤེས་ཡོན་པའི་གྲས་དེ་འདྲ་དང་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་དེ་འདྲ་འཐབ་ཕྱོགས་གཅིག་གྱུར་གྱི་སྐུ་མགྲོན་ལ་ཕྱིན་པ་རེད་ལབ་ཡ་གི་གནས་ཚུལ་དེ་འདྲ་མཐོང་ཡ་འདུག་བ། དེ་འདྲ་གོ་ཡ་འདུག་བ། ཐོས་ཡ་འདུག་བ། ད་དེ་ཚོའི་གྲས་དེ་ང་ལ་འདྲ་བོ་ཡིན་ན་ཅིག་དངོས་གནས་ཀྱི་བདེན་དཔང་འཕེར་བ་ཅིག་མི་སྒེར་ཅིག་ལ་གནས་ཚུལ་གྱི་རག་མ་སོང་། རྩད་གཅོད་བྱས་པ་ཡིན། ད་དེ་འདྲ་གི་གང་ལྟར་གནས་ཚུལ་ཅིག་སྤྱི་ཚོགས་ནང་ལ་ཕྱིན་བྱས་ནས་ལོ་ཁ་ཤས་འགྲོ་གི་ཡོད་རེད། དེ་ཚོ་ད་བདེ་སྲུང་ལས་ཁུངས་ཀྱི་ཆེད་མངགས་བདེ་སྲུང་གི་ཐོག་ལ་ཕྱག་ལས་གནང་གི་ཡོད་དུས་དེ་ཚོའི་ཐོག་ལ་རྩད་གཅོད་གནང་ཡོད་ཀྱི་རེད། གོ་ཡོད་ཀྱི་རེད། ཐོས་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ། དེའི་གྲས་དེ་རིམ་པ་གཅིག་རེད། དེ་ག་ནང་བཞིན་ཨ་རིའི་གཞུང་གི་ལས་ཁུངས་གལ་ཆེན་པོ་དེ་འདྲའི་ནང་ལོགས་ལ་གང་ལྟར་བོད་པའི་གཞོན་སྐྱེས་ཤེས་ཡོན་ཅན་དེ་འདྲ་ལ་ལས་ཀ་བྱེད་ཡག་གི་གོ་སྐབས་དང་ཉམས་མྱོང་རག་ཡོད་རེད། བོད་པ་གི་མིང་ཐོག་ནས། དེ་འདྲའི་རག་པ་དེ་ཚོ་ཕྱིས་སུ་རྒྱ་ནག་གི་གཞུང་ཚབ་ཀྱི་སྐུ་མགྲོན་ལ་ཕྱིན་པ་དང་རྒྱ་ནག་གི་གཞུང་ཚབ་ཀྱི་འབྲེལ་ཡོད་དེ་ཚོ་ལ་བསྟོད་བསྔགས་གཏོང་བ་གི་གནས་ཚུལ་དྲ་ལམ་ལ་མཐོང་ཡོད་རེད། གསལ་པོ་ཞུ། གནས་ཚུལ་དེའི་རིགས་དེ། སྤྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། བདེ་སྲུང་ལས་ཁུངས་ཀྱི་འགོ་ལས་རྣམ་པ་གིས་གོ་ཡོད་རེད། ཐོས་ཡོད་རེད། གསན་ཡོད་རེད། རྩ་བ་ཉིད་ནས་མ་གོ་མ་ཐོས་པ་གི་གནས་ཚུལ་ཅིག་ཡིན་གྱི་མ་རེད། དེའི་རིགས་དེ་ལ་ད་ལྟ་བར་དུ་ཅིག་བདའ་འདེད་དང་རྩད་གཅོད་གནང་ཡོད་རེད་དང་ཡོད་མ་རེད། རྩད་གཅོད་གནང་ཡོད་པ་ཡིན་ན་དེ་ཚོའི་ཐད་རྒྱ་ཆེའི་མི་མང་ལ་མར་མི་ངོ་དང་སྐུ་ངོ་འཕྲོད་པ་ཅིག་གནང་དགོས་ཀྱི་རེད་དྲན་འདུག་ མི་སུ་ཡིན་པ། རྐུ་མ་སུ་ཡིན་པ། རྒྱལ་ཚོང་བ་སུ་ཡིན་པ་ར་འཕྲོད་པ་ཅིག་ངེས་པར་དུ་གནང་དགོས་ཀྱི་རེད་དྲན་འདུག་དེ་ར་འཕྲོད་པ་ཅིག་མ་གནང་ཡིན་ན་ད་དུང་འདིའི་རིགས་དེ་མང་རུ་མང་རུ་འགྲོ་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་མེད་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པ་ལ་ཆེ་མཐོང་དང་ཡིད་ཆེས་མེད་པ་གི་གནས་སྟངས་ཅིག་ཏན་ཏན་ད་ཆགས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་འདུག་གནས་ཚུལ་འདིའི་གྲས་དེ་ང་ཚོ་གི་སྒོར་མོ་འབུམ་ཁ་ཤས་ཧ་ལས་པ་གི་གནས་ཚུལ་ལས་ཚབས་ཆེ་གི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པའི་མཐོང་དང་ཡིད་ཆེས་ཆ་འཇོག་ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་རྒྱ་ནག་གི་མནར་གཅོད་སྡུག་སྦྱོང་གཏོང་བྱས་ནས་བཙན་བྱོལ་ནང་ཡོང་དགོས་ཡག་གི་གནས་ཚུལ་ཞུ་སྐོར་བྱེད་ཕྱོགས་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ལ་མ་འོངས་པ་ཡིད་ཆེས་བརླག་པ་ཡིན་ན་དེའི་རྩ་དོན་འཐབ་རྩོད་ལ་ཧང་སང་གི་གྱོང་ཆེན་པོ་ཕོག་གི་ཡོད་པའི་རྒྱུ་མཚན་གྱིས་བོད་མིའི་ཆེ་མཐོང་དང་བདེ་འཇགས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ། བོད་གཞུང་གི་གནས་ཡུལ་རྒྱལ་ཁབ་སོ་སོ་ལ་གང་ལྟར་རེ་སྐུལ་དང་མཉམ་འབྲེལ་གནང་བྱས་ནས་རྒྱལ་ཚོང་སོ་ཉུལ་བའི་དེ་སོགས་ཀྱི་ད་འབྲེལ་ཡོད་དང་བཅས་པ་གང་ལྟར་རྩད་གཅོད་གསལ་པོ་ཅིག་གནང་རོགས་གྱིས། རྩད་གཅོད་གསལ་པོ་ཅིག་གནང་བ་མ་ཟད་རྒྱ་ཆེའི་མི་མང་ལ་ཡིན་གཅིག་མིན་གཉིས་ང་ཚོའི་གཞུང་གི་གྲོས་ཚོགས་ཀྱི་ངོས་ནས་བདེ་སྲུང་ལྷན་ཁང་གི་ངོས་ནས་མི་མང་ལ་ལན་གསལ་པོ་ཅིག་ངེས་པར་དུ་ཡོད་པ་ཅིག་གནང་དགོས་ཀྱི་རེད། དེ་རྣམ་པ་ཚོ་ལ་འགན་ཡོད་རེད། ང་ཚོ་གི་ཡིད་ཆེས་ཞུ་གི་ཡོད། ང་རང་ཡང་བོད་གཞུང་གི་ཆབ་འབངས་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་རིང་ཡིད་ཆེས་ཅིག་དང་རེ་བ་ཅིག་དང་གུས་ཞབས་ཅིག་གི་ཐོག་ནས་ནི་བཀའ་མོལ་འདི་ཞུ་བ་ཡིན། དེ་བྱེད་དུས་རྣམ་པ་ཚོ་གིས་ངེས་པར་དུ་དེའི་ཐད་ལ་ཐུགས་སྣང་དང་ཕྱག་ལས་གནང་གི་ཡོད་ཀྱི་རེད། དེའི་ཐུགས་སྣང་དང་ཕྱག་ལས་དེ་རྒྱ་ཆེའི་མི་མང་ལ་ཕྱི་གསལ་ནང་གསལ་གྱི་ངོ་བོ་ཅིག་ངེས་པར་དུ་གནང་རོགས་གྱིས་ཞུ་དགོས། བཀའ་དྲིན་ཆེ།